ད་དེ་སྒྲུང་གཏམ་དེ་ག་རེ་རེད་ཟེར་ན། སྔན་ཆད་སྔན་ཆད་ཟིག་ལ། ད་དུས་རྟག་ཏུ་རི་དྭགས་བསད་འདི་མཁན་དེ་འདྲ་རྒད་པོ་ཟིག་ཡོད་ཟེར། འོ་ད་དེ་ལ་ད་ཁོ་རང་ས་ཆ་ག་ས་ག་ལ་རི་དྭགས་བསད་དེ་འདྲ་ཟིག་འགྲོ། ཁྱད་པར་དུ་ད་རྒད་པོ་ཁོ་རང་འདུག་འདུག་ས་ཁོ་རང་གི་ད་དེ་ཡུལ་དེ་ལ་ཅིག་ཡང་རི་དྭགས་ཞེ་དྲག་བསད་མི་ཕོད་ཟེར་གི་དེ་འདྲ། གཞི་བདག་གནས་ས་ཟེར་འདྲ། དེ་འདྲ་གི་རི་བོ་བཟོ་ལེན་ཟིག་འོ་ད་དེ་ལ་དེ་ནས་རྒད་པོ་དེ་ད་སྐྲག་གྱིན་འཇིགས་ཀྱི་མེད་ཟེར། དེ་ནས་ལྷ་ལས་གཞི་བདག་དེ་ཚོ་ཐམས་ཅད་ཀྱིས་ཕོ་ཐུ་ཕེ་འདྲ་ཟེར་འདྲ་ད་འདྲ་མིན་སྣ་ཚོགས་བཟོ་འདུག་དེ་ཚོ་ཐམས་ཅད་ཀྱི་ཞེ་དྲག་ད་ཅི་ཁས་མི་ལེན་ཟེར་འདྲ་ད་དེ་འདྲ་གི་མྱི་ཟིག་ཡོད་ཟེར། དེ་འདྲ་གི་མྱི་ཟིག་འོ་འདི་དེ་ལ་ད། འོ་ཁོ་རང་ཉི་མ་གཅིག་ལ་ད་ཁོ་རང་གི་དེའི་ཡ་གི་རྒྱ་རི་འདྲ་བོ་ལ་ཟིག་ད་དེ་ན་ནི་ཡ་གཅིག་སོང་སྟེ་ད་རི་དྭགས་ཟིག་གི་ཨེ་རྙེད་ད་སོང་སོང་གི་ཐ་མ་ལ། དེ་ནས་མཐའ་ལ་རེ་ཚ་དུ་ད་ཁོ་རང་གི་དེའི་རྒྱ་རི་ཡོད་ས་གི་དེའི་ད་སྟག་རོང་ཕར་ཚུར་ཀ་ལང་ཡིན་སོང་ན་ཁ་ཤས་ཟིག་ལ། ཧ་ན་ན་ཤ་བོ་ཆེན་པོ་ཟིག་རྙེད་དོ་ཟེར། ཤ་ཕོ་ཆེན་དེ་འདྲ་ད། འོ། མཛེས་ཤིང་ཡིད་དུ་འོང་གི་ད་ཤ་ར་ཡོད་པ་དེ་འདྲ་ཟིག་རེད་འདི་དེ་ལ། དེ་ནས་རྒད་པོ་དེ་ད། སྔ་མོ་གི་ད་སྔན་ཆད་གི་བུ། འོ་དེ་འདྲ་ཟིག་ཁུར་དུ་ལེན་ཟིག་ད་མེ་མདའ། སྔན་ཆད་གི་ད་གནའ་རབས་གི་དང་མེ་མདའ་ཟིག་ཁུར་དུ་ཟིག་འོ་འདི་དེ་ལ་དེ་ནས་ཤ་བོ་དེ་ལ་རྒད་པོ་གི་ད་དོ་རོ་ཙེ་དེ་ནས་སྐྱེས་ཕུང་འདི་དེ་ལ་དེ་ནས་ད་ཤ་བོ་དེ་ལ་རྒྱག་གི་ཟིག་རྒྱག་ཚར་དུས་དེ་ལ་ད་ཤ་བོ་དེ། ད་མདོར་ན་མདའ་རྒྱག་ཚར་ན་ཡང་དེ་ནས་ཤི་རེ་ད་བསད་ཐུབ་མེད་ཟེར། ད་རྨས་མ་འདྲ་བརྩི་དགོས་ལ་ཟེར། ཤ་བོ་འགྲོ་སོང་ཟེར། འགྲོ་འགྲོ་དུས་དེ་ལ་ད་རྒད་པོ་གི་ལྕེ་དེ་ལྕེ་དེ་ལྕེ་རྫོང་ལྕེ་རྫོང་དུས་དེ་ལ་ཐ་ལ་ཧ་རེ་ཚར་དུས་ད་ཁོ་རང་འདུག་འདུག་ས་དེ་ལུང་པ་གི་ཕུ་དེ་ན་བྲག་ཁུང་བཟོ་ལ་ཟེར། ད་དེ་བྲག་ཁུང་དེ་ཁོ་རང་རྒན་རབས་པ་རྣམས་ཀྱི། རྒན་རབས་པ་རྣམས་ཀྱི་བཤད་སྲོལ་གང་དུ་བྱས་ན། དེ་བྲག་ཁུང་དེ་ད་ཁོ་རང་གི་དེ་ནས་ཕར་ཁང་བབས་འོང་དུས་དེ་ལ་ད་ཧ་ཅང་གནས་ཆེ་ཐག་རིང་ས་དེ་འདྲ་གི། ཡང་ས་ཆ་གཞན་པ་ཞིག་ལ་ཁང་བབས་འདུག་རེད་ཟེར། དེ་འདྲ་གི་བཤད་སྲོལ་བཟོ་ལེན་ཟེར། ད་དེ་འདྲ་བྲག་ཁུང་དེ་ཡོད་ག་ན་ཡིན་ན་ད་འོ་ཅིག་དེ་འདྲ་རེད་འདུག་ད་དཔེ་སྤྱི་དོན་འདྲ་ཆ་བཞག་ན། མི་རང་རང་སོ་སོ་གི་ཕ་ཡུལ་ལ་ཅིག་ཡང་ཁ་ཤས་ཟིག་ལ་བྲག་ཁུང་བཟོ་རོགས་དེ་དེ་ལུང་པ་ཕ་རྒྱ་ཁ་ཤས་ཁ་ཤས་ཟིག་ལ་བབས་འདུག་རེད་ཟེར་འདྲ། ཡང་ཁ་ཤས་ཟིག་ལ་མཚོ་བཟོ་རོགས་དེ་མཚོ་དེ་ངེད་རང་ས་ནས་ཡང་ཁ་ཤས་ཡུལ་ཁ་གཞན་པ་ཟིག་ལ་བབས་འདུག་རེད་ཟེར་འདྲ། ད་ང་ཚོ་གནའ་རབས་ཀྱི་བོད་ཀྱི་དེ་འདྲའི་དེ་ཡུལ་ཁ་རང་རང་སོ་སོར་དེ་འདྲ་བཤད་སྲོལ་ཡོད་བསྡད་པ་དེ་འདྲ་ཟིག་རེད། དེ་ཡིན་དུས་དེ་ལ་ད་ད་ལྟ་དེ་གོ་དེ་ལས་མ་འདས་པ་རྒད་པོ་ད་ལྟ་ཤ་བསད་འདུག་ས་གི་ད་ཤ་བྲོས་འགྲོ་ས་གི་དེ་གི་ལུང་པ་དེ་གི་ཕོ་ལ་བྲག་ཕུག་བཟོ་བྲག་ཁུང་དེ་འདྲ་བཟོ་ཟེར། དེ་བྲག་ཁུང་དེ་ད་ཁོ་རང་གི་རྒན་རབས་པ་རྣམས་ཀྱི་བཤད་སྲོལ་ལྟར་ན་ད་ལུང་པ་ཆེས་མང་པོ་ཟིག་ལ་བབས་བསྡད་ཡོད་པ་དེ་འདྲ་གི་སྐད་ཆ་བཤད་སྲོལ་འོ་ཟེར། འོ་འདི་དེ་ལ་ད་དེ་རྒད་པོ་དེ་གིས་ད་དེ་གི་ཤ་དེ་ལ་མེ་མདའ་རྒྱག་ཚར་དུས་དེ་ནས་ཤ་དེ་ཀྱེ་བྲོས་སོང་དུས་དེ་ལ་ད་ཐ་ལ་ཧ་རེ་ཚར་དུས་ཁོ་རང་གི་དེ་བཤད་སྲོལ་ཡོད་པ་ད་ལུང་པ་ཕ་རྒྱ་ཚུ་རྒྱ་ལ་བབས་འདུག་ར་ཟེར་དེ་བྲག་ཁུང་དེ་ནང་ལ་འཛུལ་སོང་ཟེར། འོ་ཡ་དེ་བྲག་ཁུང་ནང་ལ་འཛུལ་སོང་དུས་དེ་ལ། དེ་ནས་རྒད་པོ་གིས་ད་དེ་མེ་མདའ་ཁོ་རང་ལ་ཡོད་པ་མེ་མདའ་དེ་བྲག་ཁུང་གི་སྒོ་དེ་ན་ད་སྤང་ཐོག་དེ་འདྲ་སྤང་ད་ཅི་རི་རི་འདྲ་རེད་སོང་དེ་འདྲ་བཟོ་ལེ་ཟེར་གི། ད་དེའི་མགོ་དེ་ན་མེ་མདའ་དེ་ཚེ་ཁ་ཐུ་ལ་གཏད་དེ་ནི་བཙུགས་བཙུགས་ཚར་དུས་ད་ཤ་བོ་དེ་དེ་ནང་ལ་འགྲོ་སོང་གི་ད་ཅི་ཁྲག་མ་གྱི་ཁྲག་གི་སེམས་འདྲ་ཁྲག་འདྲ་པོ་དེ་ཕ་ཁྱེད་བྲག་ཁུང་གི་ནང་ལ་ཡང་རྒྱུག་འདྲ་ཟེར་འོ་ཟེར། འོ་འདི་དེ་ལ་ད་རྒད་པོ་གིས་དེ་མེ་མདའ་དེ་བྲག་ཁུང་གི་སྒོ་དེ་སྤང་ཐོག་དེ་གི་མགོ་ལ་བཙུགས་དེ་ནི་ཁོ་རང་དེ་བྲག་ཁུང་གི་ནང་དུ་ལ་འཛུལ་སོང་ཟེར། རྒད་པོ་བྲག་ཁུང་གི་ནང་ལ་འཛུལ་ཚར་ད་ཡར་ཡར་སོང་ཡར་ཡར་འགྲོ་འོང་དུས་དེ་ལ་བྲག་ཕུག་དེ་ཤིན་ཏུ་ནས་ཀྱང་ད་བྲག་ཕུག་རྒྱ་ཆེ་བ་དེ་འདྲ་ཟེར། ད་གཏིང་རིང་བ་དེ་འདྲ་ཟིག་ཡིན་ཟེར། ད་ཡར་ཡར་འཛུལ་ཡར་ཡར་ཡར་འཛུལ་ཡོང་དུས་དེ་ལ་དེ་ནས་རྒད་པོ་གིས་སྔན་ཆད་ཀྱི་བྱ་བ་ཡོངས་སུ་རྫོགས་པ་དེ་ད་བརྗེད་སོང་ཟེར། ཨོ་ཁོ་རང་ད་ཆང་ཡོད་པ་དང་ནི་དེ་ནས་དེ་ཚོ་ད་ཁྱིམ་ནང་ནས་ཡར་རི་དྭགས་བསད་སོང་བ། དེ་ནས་ཤ་བ་ལ་མེ་མདའ་བརྒྱབ་པ། དེ་ནས་མེ་མདའ་དེ་ད་ལྟའི་བྲག་ཕུག་གི་སྒོ་ལ་ཡོད་པ་ལ་སོགས་པ། ད་ཅིག་བྱ་བ་མང་པོ་ཟིག་བརྗེད་སོང་ནས་ཟེར་གི། ཡིན་ནའང་ད་ཁོ་རང་དྲན་རྒྱུ་ཟིག་ལ་ཆེ་བ་ལ་རེད་ཟེར་ན། ད་དེ་ཤ་བ་དེ་དེ་ནང་ལ་འགྲོ་ཚར་དུས་དེ་ཤ་བ་དེ་ད་ཅིག་ཉུལ་འགྲོ་གི་དེ་བསམ་གྱི་ད་བསམ་པ་དེ་ཚོ་ཟིག་འོ་ལེན་བསམ་གི། འོ་ད་དེ་ལ་ད་རྒད་པོ་དེ་བྲག་ཕུག་གི་དེ་ནང་ལ་ཡང་འཛུལ་སོང་དུས་དེ་ལ། ཨོ་ད་སྐྱེས་སོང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 ་། བྲག་ཕུག་དེ་ལ་ད་ཟིན་འགྲོ་རྒྱུ་རྩ་བ་ཉིད་ནས་མེད་ཟེར། ད་སྐྱེས་སོང་སྐྱེས་སོང་སྐྱེས་སོང་། ཡ་བྲག་ཕུག་ནི་རྒྱ་ཇེ་ཆེ་ནས་ཇེ་ཆེ། ཇེ་ཆེ་ནས་ཇེ་ཆེ། ད་རྒད་པོ་སྐྱེས་སོང་སོང་གི་མཐའ་མ་ལ་ད་ཉི་མ་འདི་མ་ཐག་ཆད་དེ་ད་ཕལ་ཆེར་ཉི་མ་ལ་ཞིག་ཚེ་འདི་འདྲ་རེད་འདུག་དེ་ལ། ད་ཤིན་ཏུ་ནས་ཀྱང་ས་ཆ་རྒྱ་ཆེ་ལ་ཡངས་པ། སྟོད་ན་གངས་རི་དང་རྫ་རི་སྤང་རི་ནགས་རི་ལ་སོགས་པ་ད་སྤང་ཐང་དང་ཤིན་ཏུ་ནས་ཀྱང་ཉམས་དགའ་བ་དེ་འདྲ་ཟིག་གི་ད་འབྲོག་སྡེ་ཆགས་ས། དེ་འདྲ་ཟིག་གི་ད་ལུང་པ་གི་ཕུ་དེ་ན་ཡ་རྒད་པོ་དེ་ཐོན་སོང་ཟིག་ད་ལུང་པ་དེའི་ཕུ་དེ་ན་ཡ་ཐོན་ཚར་དུས་དེ་ལ་རྒད་པོ་ཆི་སོང་ཟེར་ཟེར་ན་ད་ནི། འདི་དོ་དགོང་ད་ཤ་བོ་དེ་ནི་ཅི་གཉིད་མ་དེ། དེའི་ཕྱིར་ན་གནས་ཚང་ཟིག་གཡར་གི་དེ་སང་ཁ་རོ་ད། མི་འདྲ་ར་བའི་ཚེ་འདི་དེ་ལ་ལུང་པ་ཟིག་གི་ཡར་ཁ་གཏད་གི་ཕུ་དེ་ན་ཁུར་ཐང་འདུག་ཟེར། ད་གནས་ཚང་ཟིག་གཡར་གྱི་ལང་གི་དེ་སང་ཁུར་གི་དེ་སང་ཟེར། དེའི་སྐབས་སུ་ད་ཁུར་རི་མགོ་དེ་ནས་རྩེ་ཉན་འདི་དེ་ལ་མར་རི་འདག་གི་དེ་ནས་ད་ཁྱི་ཟོ་འདི་ལ་གི་ཁྱི་སྐད་འདྲ་གོ་ཟེར། ཧིན་ཁུར་གི་ད་བསམ་བློ་གཏོང་འདི་ད་བརྒྱ་ཆ་བ་གི་བརྒྱ་ཆ་100་དེ་ད་ལུང་པ་འདི་གི་མདའ་ལ་འབྲོག་སྡེ་འདྲ་སྐྱེ་འོ་ས་ཁྲག་ད་འབྲོག་པ་འདྲ་སྐྱེ་ཆོག་འདུག་ས་ཁྲག་ཁོ་ད་མ་གི་ལུང་པ་མདའ་དང་སྐྱེ་འབྲོག་སྡེ་ནས་ད་འདི་འབྲོག་པ་འབྲོག་སྡེ་འདྲ་ད་དུད་ཚང་བཟོ་ས་ཁྲག་དེ་ལ་ཀྱི་གནས་ཚང་ཟིག་གཡར་དགོས་གི་སང་དེ་སང་ཟེར། དེ་སང་བའི་སྐབས་སུ་ད་རྒད་པོ་ག་ལེ་དེ་ལུང་པ་འདི་གི་མར་མདའ་དེ་ན་བག་སོང་དུས་དེ་ལ་ཕལ་ཆེར་ད་མུ་ར་བ་ཞིག་ཚེ་ད་ས་ཚ་འདྲ་འདྲ་ཡར་མ་ཟེར་ལ་ཐའོ་ཟེར། ཐའོ་འདི་དེ་ལ་ད་རྒད་པོ་གཅིག་དང་མ་གི་ལུང་མདའ་དེ་ལ་ཤིན་ཏུ་ནས་ཀྱང་ད་ཚི་ཏོག་ཆེན་པོ་དང་འདྲ་ཡིན་སང་གི་སོང་དུ་དགོས་ཟེར། འབྲོག་པ་གི་ད་སྦྲ་ཆེན་པོ་འོ་སྦྲ་ཆེན་པོ་དང་འདྲ་ཕོག་འདུག་བ་དུད་ཚང་ཟེར། ད་དེ་ལུང་པ་དེ་གི་འདབས་དེ་ན་ཡོད་ཟེར། ཡོད་འདི་དེ་ལ་དེ་ནི་རྒད་པོ་ད་དེའི་སྦྲ་དེ་གི་ཐག་ཉེ་ས་ཟིག་ལ་སོང་དེ་ནི་ད་འབོད་དེ་ནི་འོ་ད་དུད་ཚང་ཁྱིམ་ཚང་དེ་ད་ང་དོ་གི་ཨ་ལ་ད་གནས་ཚང་ཟིག་གཡར་རོགས་ཟེར་དེ་ཉི་དེ་ད་ཅི་ཚུར་ལ་བུ་ལེ་གི་རེ་བ་འདྲ་ཟེར་དེ་ནི་འབོད་དེ་ཟེར། འབོད་འདི་དེ་ལ་དེ་ནི་དུད་ཚང་དེ་ད་སྒོ་ནས་མྱི་སྐྱེས་ཀྱང་ཚུར་ལ་བུད་ཀྱི་མེད་ཟེར། མེད་འདི་དེ་ལ་ད་རྒད་པོ་ད་ནི་ཡོང་ནི་ཡོང་དུ་བུ་དེ་ནི་ད་ཁོ་དོ་རེ་ཨ་ལ་གནས་ཚང་ཟིག་གཡར་རོགས་ཟེར་ཟིག་འབོད་དེ་ཟེར། ད་རྩ་བ་ཉིད་ནས་ཁྱིམ་ནང་ནས་མྱི་བུད་ཀྱི་མེད་ཟེར། ཨོ་མྱི་སུ་ཚེ་སྒོ་ལ་མ་བུད་ཟེར། ད་ཁུ་རུ་ཁྱེད་ཡིན་ས་ག་ས་ཡོང་ནི་ཡོང་དུ་ཀྱེ་འབད་དེ་ཟེར་དུ་ཐེ་ཙི་རེ་ཙ་དུ་ད་དེ་ཁྱིམ་ཚང་དེ་གི་ན་ནི་དེ་ཁྱིམ་ཚང་དེ་གི་སྒོ་ཁ་དེ་ན་ཡོད་ཟེར། ཁྱི་དེ་ཚོ་ཐམས་ཅད་རྒད་པོ་གི་དེ་ལ་ཤུགས་དེ་ནི་ད་ཁྱི་ད་ད་འདི་ཁྱི་གི་གཉེར་ཤི་ཚེ་ནི་ཚོགས་ནི་ཚོགས་སུ་ད་ཁྱི་དེ་ཚོ་ཐམས་ཅད་ད་རྒད་པོ་གི་ཚོགས་ཀྱི་ཚང་རྒྱས་ལ་སོགས་པ་ཡོངས་སུ་རྫོགས་པ་རབ་དེ་ནི་ད་ཁྱི་ཟབ་དེ་འདྲའི་ཙེ་ཡོང་ཟེར། དེའི་སྐབས་སུ་ད་ལྟ་གི་སྦྲ་ཆེན་པོ་དེ་གི་ནང་ནས་གཡོག་མོ་དེ་འདྲ་ཟིན་སང་གི་སང་དུ་དགོས་རྒྱུ་དེ་འདྲ་ཟིག་ཨ་ཡི་ཟིག་བལ་ཡོང་ཟིག་བལ་ཡོང་དུས་དེ་ལ་ད་ཐད་ཀར་དེ་རྒྱབ་འོང་ནས་ཁྱི་དེ་ཚོ་ཐམས་ཅད་ཟ་འདུག་ས་ལ་ད་གཡོག་མོ་དེ་ཀྱེ་རྒྱབ་འོང་ཟིག་རྒྱབ་འོང་དུས། དེ་ནས་ཁྱི་ཟིག་ཟིག་ཟིག་ན་ད་འདི་ཁྱི་དེ་ཚོ་ཐམས་ཅད་ཁྱི་ཟ་འདུག་ལ་ཡིན་སང་ག་འདི་ན་ནི་མྱི་ནི་མྱི་སྡུག་ཁེར་མ་ཟིག་མང་གི་ད་ཁྱི་ཟ་འདུག་ལ་ཡིན་སང་ག་ཟིག་དེ་ནི་ཡར་ལྟ་མར་ལྟ་ཟེར་ཡིན་དུས་དེ་ལ་དེ་ནས་ཁྱི་དེ་ཚོ་ཐམས་ཅད་ཕར་ཁྲིད་ནས་རྒྱབ་སོང་ཟིག་ཡིན་ནའང་ད་དེའི་ཨ་ཡེ་དེ་གའི་ཁྱི་དེ་ཚོ་རེད་འདི་ལ་རེད་མ་ད་ཁྱི་དེ་ཚོ་དེ་ནས་ཟ་འདི་ལ་ཟེར་ལ་རེད་མ་གཏོགས། དེ་རྒད་པོ་དེ་ད་ལྟ་ལ་འགི་ལས་རྩ་བ་ཉིད་ནས་རེད་སེ་མེད་ཟེར། ཨོ་ཡ་ད་ང་ཚོ་དེ་གི་སྟེང་ནས་ཁྱི་གོ་རྒྱུ་ལ་རེད་ཟེར་ཡོང་ན། ང་ཚོ་གནའ་རབས་ཀྱི་བཤད་སྲོལ་ཟེར་ལ་དེ་ནས་ད་མི་མ་ཡིན་ཟེར་འདྲ་དེ་ཚོ་ཐམས་ཅད་རང་རང་སོ་སོ་གི་རིགས་མི་མཐུན་པ། ད་དཔེར་ན་མྱི་ཟིག་ཡིན་ན་གོ་དེ་ལ་འདྲེ་འདྲ་ཡོང་ན་གཞི་བདག་འདྲ་དེ་མིན་གི་ལྷ་འདྲ་འདྲ་མིན་སྣ་ཚོགས་ཐ་འདི་ཁྱི་གི་རིགས་རེད་ཟོ། ད་ཕའི་དམངས་ཁྲོད་དེ་འདྲ་དམངས་ཁྲོད་དེ་འདྲ་བཤད་སྲོལ་བཟོ་ལེ་རེད། དེ་ཡིན་དུས་དེ་ལ་ད་ལྟའི་གི་སྒྲུང་ཐང་དེ་གི་སྟེང་ནས། དེ་ནས་རྒད་པོ་དེ་ད་ས་ཚོ་གཞན་པ་གི་མི་མ་ཡིན་གི་ས་ཆ་འདི་འདྲ་ཟིག་ལ་ཐོན་ཚར་དུས། དེ་ནས་དེ་རང་གི་ཁྱི་གི་ད་ཁོ་རེད་འདི་ཟིག་གི་མ་གཏོགས་མྱི་གི་རེད་སེ་མི་གི་བཟོ་རྒྱུ་འདི། དེ་ནས་ཡང་ང་ཚོ་ཐ་སྙད་གི་དམངས་ཁྲོད་ལ་བཤད་སྲོལ་བཟོ་རྒྱུ་དེ་ལ་ཅི་ནས་འགྲེལ་བཤད་ཟིག་བཙལ་འོ་ལེ་རེད། ད་དེ་ད་ནི་གོ་བ་ཟིག་ལོན་རྒྱུ་འོ་ལེ་རེད། ད་ང་ཚོ་གནའ་རབས་གི་བཤད་སྲོལ་འོ་ད་དེ་འདྲ་ཡིན་སོང་ཟིག་ལེ། དེ་མི་མ་ཡིན་དེ་ཚོ་ཐམས་ཅད་ད་ཡུལ་དང་གཞན་དང་གཞན་པ་ལ་རིགས་མི་མཐུན་པ་ཐ་འདི་དེ་ལ་ཁྱི་གི་རེད་འདི་ལ་མ་གཏོགས་མྱི་གི་མི་རེད་མི་རེད་རྒྱུ་དེ་ཡང་དེ་གི་ད་ནི་གོ་བརྡ་ཟིག་སྤྲད་འོ་ལེ། ད་དེའི་སྐབས་སུ་རྒད་པོ་དེ་ཁྱི་ཚེ་ཟེར་ཟེར་ན། ད་དེའི་ད་དེ་གི་གཡོག་མོ་འདྲ་དེ་གི་ནི་ཁྱི་མ་རེད་རེད། ད་འདི་ན་ནི་ཁྱི་དེ་ཚོ་ཟ་འདི་ས་ཁྱི་མང་གི་ཁྱི་ཟ་འདི་ལེན་ས་འགའ་ཟེར་དེ་ནི་ཁྱི་དེ་ཚོ་ཐམས་ཅད་ཡར་ཁྲིད་རྒྱག་སོང་ཟེར། ཡར་ཁྲིད་འགྲོ་ཚར་བའི་སྐབས་སུ་རྒད་པོ་ག་ལེ་ཡར་རྒྱག་སོང་། ད་དེ་ཚོ་གི་སྦྲ་ཆེན་པོ་སྦྲ་ཆེན་པོ་གྲངས་སུ་ཕོག་འདུག་ཟེར། དེ་ནང་ལ་ཡར་འཛུལ་སོང་ཟེར། དེ་ནང་ལ་ཡར་འཛུལ་ཡོང་པའི་སྐབས་སུ་ད་ནང་དེ་ན་མྱི་མང་པོ་ད་ཁྱི་ཟ་མ། ཤ་མར་ཐེ་སོང་ཟེར་འདྲ་ད་ཟ་རྒྱུ་ལ་སྣ་ཚོགས་པ་ཟེར་སྦྲ་དེ་ནི་མི་མང་པོ་ད་བར་དུ་ཀྱི་གོང་ནས་བར་རྒྱ་ནས་ད་ཟ་མ་ཟ་བསྡད་འོ་ཟེར། བསྡད་འདུག་ཟེར། དེ་ཡིན་ནའང་ད་དེ་རྒད་པོ་ད་ལྟ་སྦྲ་གི་ནང་ལ་ཐང་འདི་ད་སུ་དུ་སུ་སུ་ཅིག་གིས་ད་ལྟ་རྒད་པོ་དེ་རིས་མེད་ཟེར། འོ་ད་སུ་ཅིག་གིས་རིས་མེད། མ་རེད་ད་ད་རྒད་པོ་ཡར་འགྲོ་མར་འགྲོ་འདྲ་བཙན་འདི་དེ་ལ་ད་ཉན་མྱོང་རང་གི་སོང་འདི་དེ་ལ་རྒད་པོ་ལྟོགས་ནས་འདྲ་བོ་ལྟོགས་ཟེར། ལྟོགས་ཁོ་པ་ལྟོགས་དེ་རེད་འདི་དེ་ལ་ད་ད་དེ་ཁོ་ཚོ་མྱི་མང་པོ་ཚོགས་འདི་ས་སྔོ་སོ་གི་ད་མདུན་ཅོག་སྟེང་དུ་སོ་ཐམས་ཅད་ལ། ཟས་རིགས་འདྲ་མི་འདྲ་བསྒྲིགས་ཡོད་དེ་དེ་ལ། རྒད་པོ་གི་དེ་ཟས་རིགས་འདྲ་མི་འདྲ་དེ་ཚོ་ཐམས་ཅད་ལ་ལག་སྙག་བཙལ་སུ་དེ་བྱས་དེ་དེ་ལ། ཡང་ད་རྒད་པོ་གི་ལག་སྙག་བཙལ་ཚེ་དེ་ཟ་མ་ཐམས་ཅད་ད་མི་ན་ཕར་ཟེར་ལ་བཙལ་གྱི་འདི་ཐོག་ཙ་ཟེར་བཙལ་ཡོད་ན་ཕར་དེ་ཚོ་ཐམས་ཅད་ད་མགོ་ཡི་ཐུར་རྒྱོ་ཞལ་འགྲོ་གི་ཟེར་འདྲ་དེ་འདྲ་རེད་ཡིན་དེ་དེ་ལ་ད་དེ་ར་གི་རྫས་དེ་ནི་ད་འདྲེ་གི་ཐིག་ཆོག་རྒྱ་ཚང་ཚོ་དེ་རྫོགས་སུ་ཟེར། ད་རྒད་པོ་གི་བལ་གྱི་དོན་འདྲ་ཆགས་ཡོད་ན་དེ་སྐྱོ་ཚད་གི་སྟེང་ནས་ཇ་ཟེར་ལ་བཙལ་ཐུབ་ཡོད་ན། ཡང་དེ་མ་ཐག་ཏུ་ཇ་དེ་མོ་ས་རུབ་ལ་འདྲེས་འགྲོ་གི་ཟེར་འདྲ། ད་འདི་ཇ་ཕོར་དུ་བཅས་པ་ཕུར་རྫོང་ར། འོ་ཇ་ལ་ཟོ་ཕུར་དུ་ཟོ་ཐང་ཆད་ས་ཐོག་ལ་འདྲེས་དེ་འདྲ་རེད་འདི། ད་དེ་ར་གི་འོ་འདྲེ་གི་ཐེ་ཆོག་རྒྱ་ཚང་ཟོ་ད་ཀྱི་དོན་དེ་འདྲ་བཤད་སྲོལ་ཟེར། ད་དེ་གི་ང་ཚོ་ཁྱི་ཚན་བ་ལ་རེད་ཟེར་ན། ང་ཚོ་བོད་གི་དམངས་ཁྲོད་ལ་བཤད་སྲོལ་ཆེ་བ་རེད་ཟེར་ན། ད་དཔེ་དུ་ཀྱི་དོན་འདྲ་ཆ་གི་ན་ཇ་འདྲ་ཚེ་ཕུར་ནང་ལ་ཡང་ང་ར་གི་ཐང་འདི་དེ་ལ་ད་ཧོ་མ་ཧོ་ང་ར་གི་ལག་པ་ནང་དུ་ཤུགས་བཞག་ན་ཇ་ཕོར་དེ་ཧོ་མ་ཧོ་ཟེར་གི། ད་འདི་གློ་བུར་དུ་ཇ་ཕོར་དེ་ད་ང་རང་གི་ལག་པ་ནང་ནས་ཤུགས་བཞག་ན་ད་འདྲེ་ཐེ་ཆོག་རྒྱ་ལ་རེད་ཟོ། སྔན་ཆད་རྒན་རབས་པ་རྣམས་ཀྱི་དམངས་ཁྲོད་ལ་དེ་འདྲ་བཤད་སྲོལ་ལ་བ་ད་དེ་ལ་འགྲེལ་བཤད་བྱས་ཏེ། འོ་ད་དེ་འདྲའི་རེད་དེ་ཁུར་གི་ཐོག་ཙམ་བརྩིགས་ཡོད་དུ་ཕ་ཁ་དེ་གི་ད་ཞལ་འགྲོ་སོང་བ་འདྲ་དེ་འདྲའི་གི་འགྲེལ་བཤད་རྒྱག་ལ། དེ་ནས་ད་ཁུར་དེ་ནས་ཟ་མ་འདྲ་ཅི་འགའ་ཟོས་དུས་སོ་ཐང་ཆད་ཚེ་འདི་དུ་ད་དུས་སོ་ཐང་ཆད་གི་རྩ་བ་ཉིད་ནས་ར་སི་མེད་ཟེར། མེད་འདི་དེ་ལ་ད་ཉི་མ་གཅིག་ལ་ཁུར་དེ་སྦྲ་ཆེན་པོ་དེ་གི་སྒོ་ནས་ཡར་རྒྱག་འོང་འདི་དེ་ལ་དུད་ཚང་དེ་ཚང་གི་མ་རྒན་དེ་ཡོད་སྦྲ་ཁུག་ནས་ཚུར་རྒྱག་འོང་སོང་ཟེར། ད་ཤིན་ཏུ་ནས་ཀྱི་སྦྲ་ཆེན་པོ་དེ་འདྲ་བཟོ་ཕ་གི་ཟེར། མ་རྒན་སྦྲ་གི་ཕུག་ནས་ཚུར་རྒྱག་འོང་འདི་དེ་ལ་ཁུར་དེ་ནས་ཡར་རྒྱག་འོང་འདི་ཁུ་གཉིས་དེ་བར་དེ་གི་ཟེར་ནས་ད་ཐག་འོང་ཟེར། ཐག་འོང་འདི་ཁུར་ལག་པས་དེ་ནས་མ་རྒན་དེ་ལ་ད་རག་ཙམ་བཙལ་གི་ཟེར་ཏེ། རག་ཙམ་བཙལ་འདི་དེ་ལ་མ་རྒན་དེ་དེ་མ་ཐག་ཏུ་ད་ལ་རི་འདྲེས་སོང་ཟེར། དེ་ནས་ཁུར་བ་གི་ད་མྱི་མང་པོ་ཁུ་ཚང་གི་མྱི་མང་པོ་ད་ལང་ཚ་བ་དེ་ནི་ད་ངེད་ཚང་གི་ཨ་མ་དེ་ཤི་རེད་དེ་གི་ཚོ་ཡོངས་རྫོགས་དེ་ད་ད་ལ་རི་རི་བཙལ་འདི་དེ་ལ་དེ་ནས་མ་རྒན་གློ་བུར་དུ་ཤི་དོ་ཟེར། ད་དེ་ཁུ་ཚང་གི་ཆི་རྫོགས་སུ་ཟེར་ན་ད་ངེད་ཚང་གི་འདི་དམངས་ཁྲོད་ལ་བཤད་སྲོལ་ཡོད་པ་ལྟ་བུ་ཆི་རེད་ཟེར་ན། ད་མྱི་ཟིག་ཐོན་མ་དེ་ད་གློ་བུར་དུ་ཁ་རུ་ད་ཤི་བ་ལྟ་བུ་དེ་འདྲ་རེད། ཡང་ན་ཡང་ན་དེ་ལ་ཅིག་སྐར་མདའ་རྒྱག་སོང་ཟེར་འདྲ། ཡང་ན་ཅིག་ད་འདྲེ་གི་འདྲེ་གདོན་གི་གནོད་པ་བྱས་སོང་ཟེར་འདྲ། ད་དེ་འདྲ་བཤད་སྲོལ་ཟིག་རེད་ཡོད་དེ། དེ་ལ་དེ་ཁུར་བ་གི་རྫས་ཚོ་འདི་ད་སྐར་མདའ་རྒྱག་ལེ་འདྲ། ཡང་མིན་ན་ད་ཕོ་དུ་བས་འདི་གི་མ་རྒན་དེ་ཤི་ལེ་འདྲ་ཅིག་རེད་ཟེར་ཏེ་རྫས་དེ་ནི་ད་མྱི་ཡོངས་སུ་རྫོགས་པ་གི་ད་ལྟ་ཁོའི་ཐབས་ཀྱི་དེ་ལས་དེ་རྩ་བ་ཉིད་ནས་ར་སི་མེད་ཟེར། དེ་གི་སྟེང་ནས་ང་ཚོ་ཐ་སྙད་གི་དབང་དུ་བྱས་ན་ཅི་འགྲེལ་བཤད་རྒྱག་པ་ལ་རེད་ཟེར་ན། ད་ང་རང་ན་ར་གི་དེ་འདྲའི་བཤད་སྲོལ་ཟིག་ཡོད་པ། ད་མྱི་དུ་སུ་ཐང་ཆད་ཆི་ཚེ་ན་མེད་ཚ་མེད་ད་གློ་བུར་དུ་ཅིག་ཤི་བ་ལྟ་བུ་དུ་སུ་ཐང་རེད་འདི་དེ་ལ་སྐྱེས་ནས་ད་འཕྲལ་གྱི་རྐྱེན་ནད་དུ་སུ་ཐང་ཆད་གི་ཡང་ཡིན་གྱི་རེད་དོ། ཡང་བཤད་ཚུལ་གཞན་པ་ཟིག་གི་དབང་དུ་བྱས་ན་དེ་ལ་ཆི་ཟེར་ད་ལྷ་འདྲེ་མི་མ་ཡིན་གྱི་གནོད་པ་ཡོད་པ་དུ་སུ་ཐང་ཆད་ང་ཚོ་བོད་ཀྱི་བཤད་སྲོལ་ཡོད་པ་དེ་དུ་སུ་ཐང་ཆད་གི་ཕལ་ཆེར་ད་ར་དུ་རིམ་པ་ཟིག་གོ་རྒྱུ་ལེན་སང་གི་ད་ལྟ་དེ་སྒྲུང་དེ་གི་སྟེང་ནས་དེ་འདྲ་བསམ་བློ་གཏོང་འདི་དེ་ལ། དེའི་སྐབས་སུ་དེ་མ་རྒན་དེ་ཤི་སོང་ཟེར། དེ་ནས་ཉི་མ་གཅིག་ལ་ད། ཉི་མ་གཅིག་ལ་ཡུལ་དེ་གི་རྟ་རྒྱུག་རྟ་རྒྱག་འོང་ནས་རྫས་དེ་ནི་ཡོངས་སུ་རྫོགས་པ་དེ་ད་རྟ་ཡོད་ཚད་དེ་གི་ཕུ་ལ་ཁྲིད་དེ་ནི་ད་རྟ་རྒྱུག་དེ་ནི་དུས་ཆེན་ཆེན་པོ་ཟིག་བརྩི་ཡོང་ཞིག་ཟེར་དེ་འདྲ་གྲ་སྒྲིག་བརྩི་ཡོད་ཟེར། དེ་འདི་དེ་ལ་ད་ཁུར་གི་པོ་རྟ་རྒྱུག་ས་ལ་བཙལ་འགྲོ་དགོས་གི་སོང་དེ་ནི་ཅིག་འགྲོ་དུས། དེ་ནས་མི་ཐམས་ཅད་གི་ད་མྱི་རེ་གི་རྟ་རེ་ཁྲིད་དེ་ནི་ཕར་རྟ་རྒྱུག་ཅིག་གི་གྲ་སྒྲིག་རྒྱ་ཆེན་པོ་བརྩི་ཡ་བསྡད་ཡོད་ཟེར། དེའི་ནང་ནས་ད་ཁུར་གི་ཅིག་རྟ་མཆོག་ཏུ་གྱུར་པ་རྟ་བཟང་བ། ཨོ་དེ་འདྲ་ཟིག་ཁྲིད་དེ་ནི་ད་འདི་རྟ་དེ་ཚང་མ་གི་ཡག་འདུག་ཟེར། ཕ་གི་གི་ལག་པས་རག་ཚུ་གི་གི་ལག་པས་རག་ད་ཡོངས་རྫོགས་གི་དེ་ན་རྟ་དེ་ཡག་ལེ་ཟའུ་དེ་ཡག་ལེ། ཨོ་རྟ་གི་མདོག་པར་ཧ་ཡོངས་སུ་རྫོགས་པ་ཡག་ལེ་ཟེར་དེ་ཡོངས་རྫོགས་གི་དེ་རྒྱག་ཏུ་སོང་ནས་ཕར་ལྟད་མོ་བལྟས་དེ་འདྲའི་ཙི་བསྡད་ཡོད་ཟེར། དེའི་སྐབས་སུ་ཁུར་གི་དེ་རྟ་དེ་གི་རྒྱབ་ལ་རྒྱག་སོང་། དེ་འདྲ་རྟ་ཡག་པོ་ཟིག་ག་ཟེར་ན་རྟ་གི་རྒྱབ་ལ་རག་ཚ་ཙི་ཟེར། རྟ་གི་རྒྱབ་ལ་རག་ཚ་ཙི་ཡིན་དེ་དེ་ལ་དེ་མ་ཐག་དེ་རྟ་དེ་དང་རི་ལ་འདྲེད་དེ་ནི་ཤི་སོང་ཟེར། ཨོ། དེ་ནས་མྱི་ནང་གི་ཆི་རྫོགས་སུ་ཟེར་ན། ད་རྟ་དེ་ལ་ཅིག་ང་རང་གི་སྐར་མདའ་རྒྱག་ཟེར་མི་འདྲ་ཡང་ན་ཅིག་ད་ཕོ་ཐུ་བས་དེ་ནི་རྟ་ཤི་ཚུལ་དེ། ད་དེ་ཚོ་བདག་པོ་དེ་ཚོ་ཐམས་ཅད་གི་ཡང་ཅིག་ད་རྟ་ཡག་ཚར་དུས་དེ་ལ་ཡང་ད་མི་ཁ་མ་ཚང་བཟོ་དགོས་ནི་ར་ཡང་ན་ཅིག་ད་རྟ་དེ་ལ་ཅིག་ལྷ་འདྲེ་མི་མ་ཡིན་གྱི་གནོད་པ་བྱས་བཟོ་དགོས་ནི་འདྲ། གང་ལྟར་ཡང་ན་ཅིག་སྐར་མདའ་རྒྱག་པ་ལྟ་བུ་ད་དེ་འདྲ་ཟིག་གི་ཤི་ཚུལ་དེ་བཟོ་ཁུར་གི་ད་དེ་རྫོགས་སུ་ཟེར། ཡིན་ནའང་ད་ཡིན་རྒྱུ་དེ་ཤི་རྐྱེན་དེ་ཆི་རེད་ཡིན་ཟེར་ན། ད་ད་ལྟ་རྒད་པོ་དེ་ཁུར་གི་རྟ་དེ་ལ་ཙ་རག་རྒྱག་ཟེར་དེ་ཡོང་གི་ཤི་སོང་ཟེར། ཡིན་ནའང་ད་དེ་ལ་མྱི་བོ་ཟིག་དུ་སུ་ཐམས་ཅད་གི་ཁུར་གི་རང་དུ་སྐད་ལས་རྩ་བ་ཉིད་ནས་མ་ཤེས་ཟེར། དེ་ནས་བཟུང་སྟེ་ད་ཡུལ་དེ་ལ་ཁུར་གི་རྟ་ལ་རག་ན་རྟ་ཤི། ཟོག་ལ་རག་ན་ཟོག་ཤི། མྱི་ལ་རག་ན་མྱི་ཤི། མདོར་ན་གང་དང་གང་ལ་རག་སྲོག་ཆགས་གང་དང་གང་ལ་རག་བཞག་ནའང་དེ་ནི་དེ་དང་དེ་དེ་མ་ཐག་ཏུ་ཤི་འགྲོ་བ་དང་ནི། དེ་ནས་ཅ་ལག་དངོས་པོ་མྱི་དུ་སུ་ཐམས་ཅད་རྒྱབ་ལ་བཞག་གི་ཚུན་ཆད་རག་ཚ་ཐུག་ཚ་ཚེ་ཡོད་ན་ཡོངས་སུ་རྫོགས་པ་དེ་རི་ལ་འདྲེད་ཤི་འགྲོ་རྒྱུ་དེ་འདྲ་གི་ད་གནས་པ་ཟིག་ཚང་ཟེར། ཡིན་ནའང་ད་ཁུར་གི་གང་ཡང་ཧ་མ་གོ་ཟེར། ཁུར་གི་ད་ཁྱེད་ཚོ་ཁུར་གི་ཧ་མ་གོ་ཟེར་ན་ད་དེ་ཡོན་འདི་ལ་གནོད་པ་ཟེར་འདི་སྐུ་ལས་ཁུར་གི་ཧ་མ་གོ་ཟེར། མདོར་ན་དེ་འདྲ་འདྲ་རེད་འདི་ཟེར། དེ་ནས་ཉི་མ་གཅིག་ལ་ད་ཆི་རེད་ཟེར་ཟེར་ན། ད་ཚང་མས་སྙིང་མར་མང་ཚ་ཟེར་ཡ་ནས་རེད་ཅེ། ཚང་མས་མཉམ་གཅིག་ཏུ་ནས་ཤོག་ཨོ་ཡ། ད་ཁོང་ཚོ་མྱི་ཧ་ཅང་མྱི་མང་པོ་རེད་འདུག་དེ་བྱས་ན་ཚང་མ་གི་མཉམ་གཅིག་ཏུ་ནས་རེད། དེ་ནས་ཉི་མ་གཅིག་ལ་ད་དེ་རྒད་པོ་དེ། ད་ལྟའི་མདའ་འདི་ས་གི་ད་ཁྱིམ་ཚང་ཆེན་པོ་བཟོ་རྒྱུ་ད་ཁུར་དུ་ན་བསྡད་འདུག་དེ་ལ་ད་དེའི་ཁྱིམ་ཚང་དེ་རྒད་པོ་དེ་གི་བཟོ་དེ་ན་ཡོད། ད་ལོ་ངུ་ཚང་གི་ཁྱིམ་ཚང་འདི་ལ་ དེ་ནས་བཀག་བར་ཆད་བཟོ་གི་ནོ་གཉེན་ནི་ན་ཚ་ཚ་ལུ་གས་ཁ་ཟེར་མི་འདྲ་ད་ཅི་ཡག་པོ་ཟིག་རེད་སོང་མི་འགོ་དེ་ཕྱིར་ན་ང་ཚོ་རིམ་གྲོ་ཟིག་བརྩི་དགོས་གི་ཚོ་ཁོ་ཚོ་གི་དེ་སྤྱི་མཐུན་གྱི་སྒོ་ནས་གྲོས་བརྩིས་ཟིག་གྲོས་བརྩིས་ཚར་དུས་དེ་རྒད་པོ་དེ་ག་ཤེད་ཟིག་ལ་རྒྱག་སོང་ནས་ད་གྲྭ་བ་ཡག་ཟིག་གདན་འདི་གདན་འདྲེན་ཞུས་དེ་འདྲ་ཅག་ཅི་རིམ་གྲོ་འདྲ་བརྩིས་ཟེར་དེ་འདྲ་བྱས་ཏེ་བསྡད་ཟིག་ད་དེའི་སྐབས་སུ་གྲྭ་བ་རྣམ་པ་ནང་ལ་བཞུགས་དེ་ནི་འདོན་པ་འདྲ་བསྲངས། དེ་ནི་གཏོར་མ་འདྲ་བཅས་དེ་འདྲའི་མཛད་ཡོད་ཟེར། དེ་གི་ནང་ནས་གྲྭ་བ་གཅིག་གིས་ནང་མ་རེད་དེ་དུད་ཚང་དེ་གི་སྒོ་ལ་བབས་འོང་ནས། འོ་ས་ཆ་འདི་ལ་གནས་པའི་ད་ལྷ་དང་འདྲེ་ལ་སོགས་པ་མི་མ་ཡིན། ཁྱེད་ཚོ་གི་དེ་ནས་ཡུལ་འདི་ལ་གནོད་པ། ད་ཁྱིམ་ཚང་འདིའང་ཡང་ན་ཡུལ་ཁ་འདི་ལ་དེ་གནོད་པ་མ་བརྩིས་པར་ས་ཆ་གཞན་དུ་ད་རྒྱུགས་སོང་། ཁྱོད་ཀྱིས་ཅི་མི་ཤེས་རེད་མ་གཏོགས་ཁྱོད་ཀྱིས་ས་ཆ་འདི་དང་ཡུལ་ཚོ་འདི་ལ་གནོད་པ་རང་བྱེད། ད་བཙན་འདི་སོགས་ལས་རེད་ཟེར་མི་འདྲ་དེ་འདྲའི་འདྲ་རྫོང་འདི་ནང་སྐབས་འགའ་རེ་སྒོ་ལ་ཉི་མ་ཚར་ཉི་མ་ཚར་བབས་ཡིན་སོང་ཟེར། འོང་ཁུར་དེ་རྒྱལ་ནས་འགྲོ་འདི་དེ་ལ་ད་ཁུར་ནི་རྩ་བ་ཉིད་ནས་རེས་མེད་ཟེར། ད་དེ་འདྲའི་འདྲ་གནས་ཚུལ་ཚང་དེ་ཟེར། དེ་ནས་ད་དེ་གྲྭ་བ་རྣམ་པ་དེ་ཁྱིམ་ཚང་དེ་ལ་རིམ་གྲོ་ཟིག་བརྩིས་དེ་ནས་ཚང་སོང་ཟེར། དེ་ཡིན་ནའང་གྲྭ་བ་དེ་ཚོ་ཐམས་ཅད་ཀྱིས་ཁུར་རྩ་བ་ཉིད་ནས་མ་རེད་ཟེར། དེ་ནས་ཉི་མ་གཅིག་ལ་ད་ཡུལ་དེ་གི་སྡེ་བ་སྡེ་དཔོན་འདྲ་དེ་ནི་དཔོན་པོ་ཟིག་གིས་དེ་ནས་ད་ལོ་ན་ནིང་ཉིན་གྱི་བར་འདི་ན་ངུ་ཚང་གི་ད་ཡུལ་སྡེ་འདི་ལ་ཤིན་ཏུ་ནས་ཀྱང་ད་མི་ལ་ན་ཚ་དང་ཚོགས་ལ་གས་ཁ་ལ་སོགས་པ་ཀྱིས་ད་མི་བདེ་བ་དང་བཀྲ་མི་ཤིས་པ་ལ་ཞེས་རྟགས་མཚན་མང་པོ་ཟིག་བྱུང་འདུག་དེ་བྱས་ན་ད་དེ་ཚོ་ཐམས་ཅད་ཀྱི་ཟློག་པའི་ཆེད་དུ་ང་ཚོ་གི་སྡེ་བ་འདི་གི་ཆེད་དུ་རིམ་གྲོ་རྒྱ་ཆེན་པོ་ཟིག་བརྩི་དགོས་གི་ཟེར་དུས་ད་སྡེ་དཔོན་དེ་གིས་སྐད་ཆ་དེ་བཤད་སོང་ཟེར། དེ་ནས་ད་ཁོ་རང་གི་སྡེ་བ་མྱི་ཡོངས་སུ་རྫོགས་པ་གི་ད་དེ་བློ་ལ་བབས་དེ་ནི། འོ་ད་ང་རང་གི་སྡེ་བ་འདི་གི་ནང་ལ་ད་ན་ནིང་ནས་བཟུང་སྟེ་འོ་ཀྱི་བཀྲ་མི་ཤིས་པའི་ལྟས་སྣ་ཚོགས་རྣམ་པ་སྣ་ཚོགས་པ་ཟིག་མི་ལ་ན་ཚ་འོང་རྒྱུ། གློ་བུར་དུ་ཤི་རྒྱུ། དེ་ནས་ཟོག་དང་རྟ་ནོར་ད་དེ་མིན་གི་གང་དང་གང་ཡིན་ན་གི། གང་དང་གང་ཡིན་ན་གི་ད་མདོར་ན་ན་ཚ་ཤིན་ཏུ་ནས་ཀྱང་ད་མང་པོ་ཡོང་རྒྱུ། ད་གས་ཁ་ཡོང་རྒྱུ་དེ་འདྲ་རེད་གི། དེ་དེའི་ཕྱིར་ན་ད་སྡེ་བ་སྤྱི་མཐུན་གྱི་སྒོ་ནས་ཡུལ་ལ་རིམ་གྲོ་བརྩི་དགོས་གི་ཟེར། ད་ཁོ་རང་སྤྱི་མཐུན་གྱི་སྒོ་ནས་དེ་གྲོས་བརྩིས་ཟེར། གྲོས་བརྩིས་ཚར་བའི་རྗེས་སུ་ད་དེ་གི་སྡེ་དཔོན་འདྲ་ད་དེ་ཁོ་རང་སྡེ་གི་དཔོན་པོ་འདྲ་འགོ་ཁྲིད་འདྲ་དེ་ག་ཤེད་རྒྱག་སོང་ནས་ད་བླ་མ་ཆེན་པོ་གདན་འདྲེན་ཞུས་ནས་ཡིན་ཟེར། དེ་འདྲའི་ད་ཁོ་རང་སྤྱི་མཐུན་གྱི་སྒོ་ནས་གྲོས་བརྩིས་ཡོངས་སུ་རྫོགས་པ་གི་ད་ནངས་སྔ་བླ་མ་བླ་ཆེན། ད་བླ་མ་གཉན་སྲིད་རྫོགས་སོང་དེ་འདྲ་བླ་མ་ཆེན་པོ་ཟེར་ནངས་སྔ་ཕེབས་ཀྱི་རེད་ཟེར། ཡོངས་རྫོགས་གི་ད་ཚ་ཚ་འུར་འུར་འདྲ་བརྩིས་དེ་དེ་འདྲའི་འདྲ་བརྩིས་སོང་། དེའི་སྐབས་སུ་ད་དེའི་ཉི་མ་ཚར་གཉིས་རེས་སུ་ད་མི་ཡོངས་སུ་རྫོགས་པ་གི་ད་ཆུ་སྲིན་དང་ནི་གྲ་སྒྲིག་རྒྱ་ཆེན་པོ་ཟིག་བརྩིས་དེ་ནི་ད་དེ་རིང་བླ་མ་བླ་ཆེན་དེ་འདྲ་ཚོ་ཕེབས་ཀྱི་རེད་ཟེར། ཡོངས་རྫོགས་གི་གྲ་སྒྲིག་འདྲ་བརྩིས་དེ་འདྲའི་འདྲ་བརྩིས་སོང་ཟེར། ད་མི་ཐམས་ཅད་གི་ལ་ལས་ཨོ་གི་མཇལ་དར་ཁུར་ས་ནི་མཇལ་དར་ཁུར། ཡོངས་རྫོགས་ལ་ལས་གི་སྟག་གི་སེང་ཁྲི་བསྒྲིགས། དེ་ནས་གོས་ལ་སོགས་པ་དེ་ཚོ་ཐམས་ཅད་གི་སྔར་དང་མ་འདྲ་བ་མདོར་ན་གྲ་སྒྲིག་རྒྱ་ཆེན་པོ་ཟིག་བརྩིས་དེ་ནི་བླ་མ་བླ་ཆེན་དེ་ཕེབས་རྒྱུ་ལ་སྒུག་སྟེ་གྲ་སྒྲིག་བྱས་ནས་བསྡད་ཡོད་ཟེར། དེའི་སྐབས་སུ་ད་ཁུར་གི་ཁྱི་ཡིན་ནོ་བསམ་དེ་ནི་གཉིད་སད་དེ་ནས་ཕར་རྒྱག་སོང་། ད་དེ་རིང་བླ་མ་བླ་ཆེན་ཕེབས་ཀྱི་རེད་ཟེར་ཏེ་སུ་ཕེབས་ཡིན་སོང་ནོ་བསམ་དེ་ནི་ད་སྒུག་དེ་ཟེར་ཏེ་ད་དེ་ཚེ་རེ་ཚོ་དུ་མི་ཐམས་ཅད་ཀྱི་འདི་དང་ད་གྲྭ་བ་རྣམས་ཀྱི་དང་དུ་རྒྱང་ལེན་ཐོག་ནས་མི་དེ་ཚོ་ཐམས་ཅད་ཀྱི་ཅིག་དགའ་བསུ་གི་རྣམ་པ་ལངས་ཕན་ཚུན་དུ་མཇལ་ཁ་བྱེད་མཁན་མང་པོ་བསད་དེ་ནས་ད་འདི་དབུ་ཞྭ་དེ་ལ་གུ་རུ་རིན་པོ་ཆེ་གི་མནབས་འདི་དང་ཨོ་རྒྱན་པཎ་ཞྭ་གི་ལྟ་བུ་དེ་འདྲའི་མནབས་འདུག་ཟེར་ལ། བླ་མ་དེ་ལ་ད་རྒྱལ་སྲས་ཀྱི་འདི་གོས་ཟིག་མནབས་འདུག་དེ་འདྲ་བླ་མ་ཟིག་ཡར་མི་སེར་ནས་ཕེབས་ཡོང་ཟེར། ཕེབས་འདི་དེ་ལ་ད་བླ་མ་དེ་ད་ལྟ་མི་སེར་ནས་མི་ཚོགས་ནས་ཡར་ཕེབས་འདི་མི་ཐམས་ཅད་ཀྱི་ད་མགོ་སྒུར་སྒུར་ཚེ་ཚང་འོང་ཞིག་དེ་ནས་དགའ་བོ་གི་ད་ཁྱེད་ཐལ་མོ་རྡེབ་འདྲ་ཟེར་འདྲ་དེ་འདྲའི་མཛད་ནས་ཨ་རིག་གི་དེ་བྱས་སོང་ཟེར་ཏེ་ཁུར་གི་དེ་ཟེར་ནས་ཕར་ལྟ་འདི་དུས་དེ་ལ་ཐེ་ཙེ་རེ་ཚོ་དུ་ད་དེ་བླ་མ་དེ་གི་ཁུར་གི་ངོ་ལ་ཚི་ཚི་བལྟས་ཡོང་ཟེར། ཁུ་རུ་གི་ངོ་ལ་ཚི་ཚི་བཏང་བའི་སྐབས་སུ་ད་སྔན་ཆད་ཡུལ་དེ་ལ་ཁུ་རུ་ར་ཡིན་འདི་ཁི་གི་མྱི་ད་ཁྱི་གི་མ་གཏོགས་པ་མྱི་གི་རྩ་བ་ཉིད་ནས་རི་སོ་ལ་མ་རེད་དེ། ཡིན་ནའང་ད་དེའི་སྐབས་སུ་བླ་མ་དེས་ད་ཁུ་རུ་ར་ཡིན་འདུག་སོ་ཟེར། བླ་མ་དེ་གི་ཐད་ཀར་ད་དེ་རྒད་པོ་དེ་ཁུ་རུ་གི་ངོ་ལ་བཅད་དེ་འོང་ནས་ཁུར་ཁྱོད་ཨ་ནི་ཁྱི་ལྟ་འདི་ལས་བཙལ་དེ་ནས་ད་སྐད་ཆ་བཤད་འོང་ཟེར། ད་དེའི་སྐབས་སུ་ཁུ་རུ་སེམས་ལ་སྐྲག་པ་བྱུང་ཟེར་ཟེར་ཙང་ཟེར་ཉེ་བའི་སྐྲག་ཟེར། དེའི་བླ་མས་དེ་ཁྱི་སོང་ཟེར་ཟེར་ན་ཁོར་ཁྱོད་ཨ་ན་ཁྱི་འདུག་འདི་ཡུལ་འདིར་སེམས་ཅན་ཡོངས་སུ་རྫོགས་པ་ལ་ད་མི་ལ་ན་ཚ་དང་ཚབ་ལ་གས་ཁ་ལ་སོགས་པ་ཅིག་ཡོང་དེ་ནས་ཡོངས་སུ་རྫོགས་པ་གི་ད་ཅི་བཀྲ་མི་ཤིས་པའི་ལྟས་རྣམ་པ་སྣ་ཚོགས་ཆགས་འདུག་གི་རྫོང་འདི་རྒྱུ་དེ་རྩ་བ་ཁྱི་ལ་ཐུག་འདུག་ལེ་རེད་ཟེར་ན། གནོད་པ་བྱེད་འདི་གི་དེ་ཁྱོད་ཡིན་ནི་རེད་གི་ཁོར་ཁྱོད་ཨེ་ཤེས་ཟེར་དེ་ནས་ད་བླ་མ་དེ་གི་ཁོ་ལ་དེ་གསུངས་སོང་། དེའི་སྐབས་སུ་ད་བླ་མ་དེ་གི་ཁྱི་ཚེ་དེ་ཟེར་ན། ཁོང་རང་གི་ད་རས་ཁུག་ཅིག་གི་རས་གོས་དང་འདྲ་རས་ཁུག་ཅིག་གི་ནང་དུ་ན་གཟི་དང་བྱུ་རུ་སྤོས་ཤེལ་སྲན་མ་ལ་སོགས་པ་མདོར་ན་རིན་པོ་ཆེ་གི་རས་ཁུག་གང་ཟིག་ད་བླ་མ་དེ་གི་ཚེ་བླངས་དེ་ནི་ད་ཁོ་ལ་གནང་དེ། ཨོ་ཁོ་ལ་གནང་ཟིག་གནང་ཚར་དུས་དེ་ལ། དེ་ནས་བླ་མས་གི་ཁྱི་སོང་ཟིག་ན་ཁོ་ར་གཟི་བྱུ་རུ་ལ་སོགས་པ་རིན་པོ་ཆེ་གི་རས་འདི་ཡོངས་སུ་རྫོགས་པ་དེ་ཧུ་རུ་ལ་བྱིན་ལེ་ཡིན། ད་འདི་ཁྱོད་ལ་བྱིན་ལེ་ཡིན། དེ་ནས་ཁྱོད་འདི་ཁུར་འདི་ནས་དེ་ནས་ས་ཆ་གཞན་པ་ཟིག་ལ་ད་ཁྱོད་རྒྱུགས་སོང་། ཡུལ་འདི་གི་སེམས་ཅན་ཡོངས་སུ་རྫོགས་པ་ལ་ཁྱོད་ཀྱིས་གནོད་པ་བྱས་འདི་སོགས་ལ་རུ་འདི་ལ་གནོད་པ་རྩ་བ་ཉིད་ནས་མ་བྱས་པར་ཁྱོད་རིན་པོ་ཆེ་གི་རིགས་འདི་དག་ཐམས་ཅད་རྒྱུ་ནོར་ཕུན་སུམ་ཚོགས་པ་འདི་ཁུར་ནས་ད་ཁྱོད་རྒྱུགས་སོང་གསུངས། བླ་མས་དེ་གསུངས། དེ་ནས་བླ་མས་གི་ད་ཤར་ཕྱོགས་ཀྱི་རི་བོ་མགོ་དང་ཕ་ཁོང་རུ་ཚང་འཛུལ་ཏེ་བཙལ་བསྡད་ནས་ད་རི་ཕ་གི་ངོས་ལ་ཁྱོད་ཀྱིས་ལྟོས་ད། དེ་ནས་རྟ་དང་ལུག་དང་ནོར་ལ་སོགས་པ། རྟ་ནོར་ལུག་གསུམ་གི་ད། དཀར་ནག་གི་ཁྲ་བདའ་དེ་ཟེར་དེ་འདྲ་རྟ་ནོར་ལུག་གསུམ་མང་པོ་ཡོད་ཟེར། ད་འདི་ཡོངས་སུ་རྫོགས་པ་དེ་ཁྱོད་ལ་དབང་བ་ཡིན། ད་ཚུན་ཆད་འདི་ཡོངས་རྟ་ནོར་ལུག་གསུམ་ཡོངས་སུ་རྫོགས་པ་དེ་ཁྱོད་ལ་བྱིན་ནི་ཡིན། དེའི་ཁ་དེ་ན་ད་ནི་ད་ཐུང་ད་དེ་བླ་མའི་གི་རིགས་ཀྱི་ནང་ལ་ཡོད་པའི་གཟི་བྱུ་རུ་སྤོས་ཤེལ་ལ་སོགས་པ་དེ་ཡོངས་སུ་རྫོགས་པ་དེ་ད་ཁྱོད་ལ་བྱིན་ནི་ཡིན། ཟེར་དེ་ནས་ད་དེ་བླ་མས་ད་རིགས་ཀྱི་དེ་ཁུར་ལག་པ་ནང་ལ་བཞག་དེ་བཞག་ཚུལ་དུ་ད་ཁྱོད་འདི་ཁུར་དེ་ནས་ད་ཁྱོད་རང་གི་ཕ་ཡུལ་དེ་ན་ཕར་རྒྱུགས་སོང་གསུངས་དེ་བླ་མས་དེ་གསུངས་ཟེར། དེ་གསུངས་པའི་སྐབས་སུ་ད་བླ་མས་ཁོང་རུ་ཚེ་རེ་ཁུར་ཚེ་རེ་འདི་སོ་ཟེར་ཁུར་གི་ཕ་བླ་མ་མཇལ་འདི་སོ་ཟེར་གང་ལྟར་ཕན་ཚུན་རེ་འདི་དེ་དེ་ལ་དེ་ནས་བླ་མ་གི་མདུན་དེ་ན་ད་ཁུར་སྐྲག་གི་སྐྲག་ལེ་འདྲ་རེད་ཟེར། དེ་མ་ཐག་ཏུ་བླ་མ་གི་མདུན་དེ་ན་ད་དེ་གཟི་བྱུ་རུ་སྤོས་ཤེལ་ལ་སོགས་པ་དེ་ཚོ་ཐམས་ཅད་ལག་པ་གི་ནང་ལ་དེ་ཁུར་གི་དཀར་པོ་ཟིག་གི་ནང་ལ་གནང་ཟེར། ད་དེ་ཚོ་ཡོངས་སུ་རྫོགས་པ་དེ་ཁུར་གི་ལག་པ་ནང་ལ་ཚུར་བླངས་དེ་ནི་བླ་མ་གི་མདུན་དེ་ན་པུས་མོ་ཚུར་བཙུགས་ཚར་དུས་འོ་ལགས་སོ་ཟེར་དེ་ནི་བླ་མ་གི་མདུན་ལ་ལགས་སོ་ཅེས་ཞུས་ཟེར། ལགས་སོ་ཞུས་མ་ཐག་ཏུ་བླ་མས་གི་ཕེ་ཟེར་དེ་ནི་ཕེ་ཤ་དྲག་པོ་ཟེར་ཙིན་ཟེར། དེ་མ་ཐག་ཏུ་ཁུར་གཉིད་སད་པ་ལྟར་དུ་ད་གཟོད་སྔོན་ཆད་ཁུར་ཡར་འགྲོ་འདི་ས་དེ་བྲག་ཁུང་གི་སྒོ་དེ་ན་ཚུར་འཕངས་རྒྱུ་ཟེར། ཨོ་བྲག་ཁུང་གི་སྒོ་ལ་ཚུར་འཕེན་ས་དེ་ཡང་གཉིད་སད་པ་ལྟ་བུ་རེད་ཟེར། དེར་ཁུར་སྔས་མགོ་ལ་བཙལ་ཏེ་ཟེར། སྔས་མགོ་ལ་ད་གཟོད་བླ་མས་གནང་འདི་གི་གི་རས་ཁུག་དཀར་པོ་དེ་ད་སྔས་མགོ་ལ་འཕངས་རྒྱུ་ཟེར། ཨོ་ད་གཟོད་ཁུར་བླ་མ་གི་གཟི་བྱུ་རུ་ལ་སོགས་པ་འཕངས་མང་པོ་སྐྱེ་ས་རས་ཁུག་དཀར་པོ་ཟིག་གནང་ཡོད་དེ། དེ་རས་ཁུག་དཀར་པོ་དེ་ཁུར་སྔས་མགོ་ལ་འཕངས་རྒྱུ་ཟེར། དེ་ནས་ཁུར་གི་རས་ཁུག་དཀར་པོ་དེ་ནང་ལ་ད་གཟི་དང་བྱུ་རུ་ལ་སོགས་པ་གཞན་དེ་ཚོ་དེ་ཁ་ཕྱེ་བཙལ་བལྟ་འདི་དེ་ལ་ད་དེ་ནང་ལ་དེ་གཟི་དང་བྱུ་རུ་ལ་སོགས་པ་གང་ཡང་མེད་ཟེར། འོ་ན་ཅི་ཡོད་ཟེར་དེ་ན་ད་ཡུག་ཁྲ་ཆུང་ཆུང་ད་དེ་རས་ཁུག་གང་ཟིག་ད་དེ་སྔས་མགོ་ལ་བཞག་ཡོད་ཟེར། ང་ཚོ་ཡུག་ཁྲ་བོ་ད་ཡུག་དེ་ཁྲ་བོ་དཀར་ནག་གཉིས་དེ་སྔོ་དེ་ནི་རི་མགོ་ལ་ཆེ་དེ་རེད། ད་ཡུག་ཁྲ་ཨོ་དེ་ལ་ད་རས་ཁུག་གང་ཟིག་སྔས་མགོ་ལ་བླུགས་ཡོད་ཟེར། དེ་ནས་ཕ་གི་གི་རི་དེ་གི་ངོ་ལ་རྟ་ནོར་ལུག་གསུམ་མང་པོ་བ་ཨེ་ཧུར་གཞན་རྫོང་འདི་གི་དེ་ཆེན་ཡིན་ཟེར་ན་དེ་ཡང་ད་ཡུག་ཁྲ་ཆུང་ཆུང་ཁྱབ་བསྡད་ནས་ད་དེ་བརྩིས་ཡོད་ཟེར། འོ་ད་དེ་གི་སྟེང་ནས་ང་ཚོ་ག་རེ་འགྲེལ་བཤད་བརྩིས་ཡོད་རེད་ཟེར་ན། ང་ཚོ་དམངས་ཁྲོད་དུ་བོད་ཀྱི་ད་གནའ་རབས་འདམ་ཐུར་ཁ་ཚོན་ད་ཇེ་ཉུང་ཇེ་ཉུང་ཡིན་གྱི་རེད་མ་གཏོགས་སྤྱིར་བཏང་གནའ་རབས་ལ་རྒན་རབས་པ་རྣམས་ཀྱིས་ཀྱི་རི་མགོ་ནས་ས་བརྐོ་ཚར་དུས་ཡང་ལྷ་ལ་གཞི་བདག་ལ་ཕོག་ཐུག་རྒྱག་འདྲ་རེད་ཟེར། ད་དེ་གྲ་དེ་དུ་པ་ཚབ་དུ་ན་ཡུག་ཁྲ་འདི་སོ། ཨོ་ད་དེ་འདྲ་འོ་དེ་བ་ད་ས་བརྐོ་རྒྱག་ན་ག་དེ་གི་ནང་ལ་ཕ་ཡུག་ཁྲ་སླེབས་གི་རེད་ཟེར་འདྲ། ཡང་ན་མྱི་ལ་གནོད་པ་ལ་ད་ན་ནི་དུ་སོང་ཡིན་སོང་དུ་དེ་ལ་ཡང་ས་ཆ་དེ་ནས་ཁྱེད་ཚོ་ད་ཕོག་ཐུག་བས་སོང་ར་ད་ན་ཡུག་ཁྲ་ཆེ་དགོས་ས་གི་ཟེར་འདྲ། ད་ཁྱེད་སྲོལ་རྒྱུན་ལ་ད་དམངས་ཁྲོད་ལ་འོ་དེ་ལ་རེད། འོ་དེ་དེ་ལ་དེ་འདྲའི་གི་ཡུག་ཁྲ་ཆེ་ན་ད་དེ་ཕན་ཐོགས་ཆེ་ཡིན་ཟེར་ན། ད་ད་ལྟའི་སྒྲུང་ཐང་དེ་གི་སྟེང་ནས་ག་རེ་གོ་རྒྱུ་རེད་ཟེར་ན། དེ་ནས་ལྷ་འདྲེ་མི་མ་ཡིན་ལ་སོགས་པ་དེ་གནོད་པ་བྱེད་འདི་གི་དེ་གི་རང་གི་དེ་ནས་ས་ཆ་དེ་དང་མི་དེ་དང་སྲོག་ཆགས་དེ་ཚོ་ཐམས་ཅད་ལ་གནོད་པ་བྱེད་གི་ཡོད་པ་དེ་ཧ་གོ་སོང་མེད་ཟེར། ཧ་མི་གོ་དུས་དེ་ནས་ཡུག་ཁྲ་དེ་ཆེ་ཡིན་དུས་དེ་ལ་ད་ཁུར་གི་ཆེ་རྒྱུ་ནོར་ཕུན་སུམ་ཚོགས་པ་ཟིག་གཞན་ཚང་སོང་དེ་ནས་སང་ལ་དེ་ཁུར་དུས་དེ་ལ་ད་དེ་ཁུར་དེ་ཁུར་དེ་ནས་དེ་ནས་ད་ས་ཡུལ་དེ་ལ་གནོད་པ་མི་དེ་ནས་གཞན་དང་གཞན་ལ་རྒྱག་འགྲོ་སོང་ཟེར། ད་ད་ལྟ་དེ་གི་གཏམ་རྒྱུད་དེ་གི་སྟེང་ནས་ད་འདི་དེ་དེ་ལ་དེ་ནས་རྒད་པོ་དེ་གི་ཆེ་མ་ཤེས་ནས་ཡུལ་དེ་ལ་གནོད་པ་བྱེད་འདི་བའི་སྐབས་སུ། དེ་ནས་བླ་མ་དེ་གི་ཡུག་ཁྲ་ཆེ་ཆགས་འདི་མདོར་བསྡུ་ན་གཟི་བྱུ་རུ་ཆེ་མ་ཡིན་ཟེར་དུ་གང་ལྟར་བླ་མ་དེ་གི་ཡུག་ཁྲ་ཆགས་ཟེར། ཡུག་ཁྲ་ཆགས་འདི་ཁུར་གི་སྣང་ངོ་ལ་ཆེ་སྣང་སོང་ཟེར་ན་ད་གཟི་བྱུ་རུ་ལ་སོགས་པ་རྒྱུ་ནོར་ཕུན་སུམ་ཚོགས་པ་གཞན་ཚང་སོང་གི་བསམ་བློ་དེ་འཁོར་བའི་སྒོ་ནས་ད་གཟོད་བྲག་ཕུག་དེ་གི་སྒོ་ལ་ཚུར་འཕངས་རྒྱུ་ཟེར། ད་སྔན་ཆད་སྔན་ཆད་ང་རང་གི་ཤག་ཟེར་ཡིན་འདི་དེ་ལ་ཤག་ད་ཟེར་ཤག་དེ་ལ་མེ་མདའ་རྒྱག་ཚར་དུས་མེ་མདའ་དེ་བྲག་ཕུག་གི་སྒོ་དང་བཞག་དེ་ནས་ཡར་འཛུལ་སོང་དེ་ལ་དེ་བྲག་ཕུག་གི་སྒོ་དང་ན་ཚུར་འཕངས་རྒྱུ་ཟེར། འོ་ཡ། ད་དེའི་སྐབས་སུ་བྲག་ཕུག་གི་འདིའི་སྒོ་ལ་ཚུར་འཕངས་ཡོད་ད། ད་ཁོ་གི་ཅི་རེད་དུ་སོང་བསམ་བློ་གཏོང་འདི་དེ་ལ་ད་གཟོད་ཁུར་གི་ཆང་ཡོད་པ་དང་ནི་དེ་ནི་ཁུར་སྔན་ཆད་ད་ཤག་ཟེར་འགྲོ་འདི་དེ་ལ་མེ་མདའ་དེ་དེའི་བྲག་ཕུག་གི་སྒོ་ལ་བཞག་ལས། དེ་ནི་ཁོ་ད་བྲག་ཕུག་དེ་ནང་ལ་འཛུལ་སོང་ནས་ད་ཡོངས་སུ་རྫོགས་པ་དེ་གསལ་བོར་ད་གཟོད་དྲན་ཡོང་ཟེར། ཚེ་བསམ་པ་ནི་སྙིང་དེ་དེ་དྲན་ཡོང་ཟེར། དེའི་སྐབས་སུ་ད་ཁུར་གྱི་ཡ་ད་མ་ད་འདྲ་ཚེ་འདི་དེ་ལ་ཕལ་ཆེར་ད་ཁུར་བྲག་ཕུག་དེ་གི་ནང་ན་ལོ་སྐྱེ་ཚེ་ཟེར་ལ་ཐུག་སོང་ས་ཟེར་སོང་གི་དགོས་སུ་ཆེ་ཆ་སྣང་འདྲ་སུ་འོ་ཟེར། འོ་འདི་དེ་ལ་ད་དེ་མ་ཐག་འདི་ཁུར་ཡར་ལོངས་འདི་ནི་ཕ་ཁར་ཚེ་བཏང་འདི་ད་ད་གཟོད་མེ་མདའ་དེ་ཁུར་གི་དེ་བྲག་ཕུག་གི་སྒོ་དེ་ན་ད་ས་ཟེར་གི་དེ་ན་དེ་མེ་མདའ་དེ་བཙུགས་ཡོད་དེ་ལ་དེ་མེ་མདའ་དེ་ལ་བཙལ་ཏེ་ཟེར། མེ་མདའ་ཁྲ་ཡོངས་སུ་རྫོགས་པ་དེ་ས་འོག་ལ་འཛུལ་ཚར་ནས། ད་མེ་མདའ་གི་དེ་ལག་པ་གི་བཟུང་ས་ཤིང་ཉ་མ་ཚ་ཟེར་དེ་ས་ཁ་ནས་རེད་འདུག་སོ་ཟེར། ད་མེ་མདའ་གི་སྒོང་དེ་ནས་ཡང་རྩ་བཅད་དེ་ནས་ཡོངས་སུ་རྫོགས་པ་དེ་མེ་མདའ་ས་འོག་ནས་འགྲོ་ཚར་ནས། ད་ཕལ་ཆེར་ཁོ་དེ་བྲག་ཕུག་དེ་ནང་ལ་འཛུལ་ཚར་ནས་ཕྱི་ཟླ་ནང་གི་ད་ལོ་100་དང་200། ད་ལོ་200་ཡར་མར་ཟིག་འགྲོ་ཚར་ས་གི་སོང་དུ་དགོས་སུ་དེ་འདྲ་ཟིག་རེད་འདུག་ཟེར། ད་དེའི་སྐབས་སུ་ཁོ་རང་གི་བསམ་བློ་གཏོང་འོང་དུས་དེ་ལ་ང་ཆི་རེད་སོང་ཟེར་དེ་འདྲ་ཚ་པོ་ཟེར། ད་ཆི་རེད་ཡིན་ཟེར་ནས་བསམ་གི་དེ་སོང་དེ་ནི་ད་ཕ་ད་ཚི་ད་འདྲ་བཙལ་གྱི་དེ་མེ་མདའ་བླངས་འདི་ཀྱི་ཁྱེད་མེད་ཟེར། ད་མར་མར་རྒྱོབ་འདི་ནི་ཁོ་རང་གི་ད་ཁྱི་ནོར་ཡོངས་སུ་རྫོགས་པ་དེ་དྲན་འདུག་སོང་ཟེར། ད་ཁྱི་ནོར་ཚི་ཙེ་འགྲོ་དགོས་གི་སོང་། དེ་ནས་ཚི་ཙེ་སོང་ཟེར། དེ་འགྲོ་འོང་པའི་སྐབས་སུ་ད་ཁོ་རང་གི་ཁྱིམ་ཚང་དེ་གི་ད་སྔན་ཆད་ཀྱི་རང་གི་གྲུམ་པ་ཆགས་འདི་དེ་ལ་ཙེ་འགྲོ་འོང་དུས་དེ་ནས་གྲུམ་པ་ཡོངས་སུ་རྫོགས་པ་དེ་སྤོ་ཚང་ནས་ཧ་ལམ་རྗེས་སུ་མ་གཏོགས་ད་རྩ་བ་ཉིད་ནས་རེད་ཀྱི་མེད་ཟེར། དེ་ནས་ཁོ་རང་གི་དེ་ན་ཀྱི་ད་སྔན་ཆད་ཀྱི་ཁོ་ཚང་ཁྱིམ་ཚང་གི་རྗེས་ཁྱིམ་ཚང་གི་ཁང་པ་ཡོད་ས་དེ་རྗེས་དེ་ན་ཙེ་སོང་ཟེར། ད་ཁང་པ་ཡོངས་སུ་རྫོགས་པ་ལོག་ཚར་བ་ད་དེ་མི་རྡོ་ཁང་པ་གི་རྨང་རྡོ་མི་རྡོ་དེ་ཚོ་ཐམས་ཅད་ཡང་དེ་ནས་ས་གཞི་ལ་འགྲོ་ཚར་ནས་ད་ཧ་ལམ་ཡང་ངེད་ཚང་གི་སྔན་ཆད་ཀྱི་ཁང་པ་རྗེས་ཡིན་ན་ཡིན་ས་གི་སོང་ཟེར། སྤང་འདྲ་ཟེར། དེའི་རྗེས་དེ་དེ་ཚོ་རྩྭ་འདྲ་ཡག་ཅིག་སྤང་དེ་ཡག་ཡག་གི་གི་འདྲ་བཅུག་དེ་ཟེར་རེད་མ་གཏོགས་པར་དེ་ཁང་པ་གི་རྗེས་ཤུལ་དེ་ཚོ་ཐམས་ཅད་རྩ་བ་ཉིད་ནས་མེད་ཟེར། དེ་ནས་ཁོ་རང་གི་ད་འདི་ཆི་རེད་སོང་བསམ་དེ་ནས་ད་ཁྱེད་བློ་ཐེ་མར་ཉན་འདྲ་ཅེས་དེ་ནས་ཕར་ཅིག་སོང་དུས་དེ་ལ་ད་ཁོ་རང་གི་སྡེ་བ་དེ་འདྲ་ད་སྔན་ཆད་སྡེ་བ་ད་སྡེ་བ་མང་པོ་ཟེར་ལ་ཐལ་འོང་ཟེར། སྡེ་མང་པོ་བ་ཟེར་མྱི་མང་པོ་བ་ཟེར་དེ་འདྲ་ཟེར་ལ་ཐལ་འོང་ཟེར། དེའི་སྐབས་སུ་ད་ཁོ་རང་དེ་ནས་ཕར་ཕྱིན་སོང་ཟེར་དེ་ཡོངས་སུ་རྫོགས་པ་གི་ད་འདྲེ་ཐང་གི་ཟེར་དེ་མྱི་ཐམས་ཅད་འགྲོ་སོང་ཟེར། ད་ཁོ་རང་གི་ཁྱིམ་སྐབས་སུ་ད་ཡར་ལྟ་མར་ལྟ་ཡར་རྒྱུག་མར་རྒྱུག་འདྲ་ཚེ་ཁོ་ཚོ་ཁྱི་ནོར་མྱི་ནོར་གང་ལ་འོང་ལོང་འདྲ་སོང་། ད་དེ་འདྲ་ཡར་རྒྱུག་མར་རྒྱུག་འདྲ་ཚེ་ཡིན་པའི་སྐབས་སུ་ཐེ་ཅིག་ད་རྒད་པོ་ཕལ་ཆེར་ལོ་80་90་ཡར་མར་གྱི་ཤིན་ཏུ་ནས་ཀྱང་ད་རྒད་པོ་རྒས་ཤིང་འཁོགས་པ་དེ་འདྲ་ད་ལ་ཏིང་ཁུ་འདྲ་བ་ཟེར་ན་མགོ་དཀར་པོ་དང་དང་དར་བའི་ཟེར་དེ་འདྲ་རྒད་པོ་ཟེར་ཐལ་འོང་ཟེར། ད་དེ་གི་ཅིག་བསམ་བློ་འདྲ་གཏོང་དེ་ནི་ཁོ་ལ་སྐད་ཆ་ཟེར་བཤད་རོགས་ཚེ་ཟེར། དེ་ནས་རྒད་པོ་དེ་གི་སྐད་ཆ་བཤད་འདི་ད་ཁྱོད་ཆི་ཡིན་གང་ཡིན་དེ་ནས་ག་ན་སོང་ནས་ག་ནས་ཐང་ཟིག་ཡིན་ཟེར་ཕན་ཚུན་སྐད་ཆ་འདྲ་དྲི་རེས་ཚེ་དེ་འདྲ་ཚེ་ཡིན་འདི་དེ་ལ་ད་ཁོ་སུ་ཡིན་ཟེར་ན་འདི་དུད་ཚང་ཕ་གི་གི་ད་དུད་ཚང་ཕ་གིན་སུ་རྫོགས་སོང་ན་དེ་ཚང་དེ་ཚང་གི་མྱི་ཡིན། དེ་ནས་ཁོ་ད་རི་དྭགས་སེ་སོང་དེ་ནས་ཡར་གི་བྲག་ཕུག་འདི་ནང་ལ་འགྲོ་འོང་འདི་དེ་ལ་དེ་ནས་ཅིག་ཕལ་ཆེར་ལོ་ཙེ་ཙེ་ཙེ་ལ་ད་ཁོ་འདི་བྲག་ཕུག་ནང་ལ་ལྷག་སོང་། དེ་ནས་ཚེ་བལ་ལས་ད་དེ་འདྲ་དེ་འདྲ་ཡར་མར་གི་ད་ཁྱིམ་ཚང་ཡོངས་སུ་རྫོགས་པ་དེ་གི་སྐད་ཆ་དེ་མགོ་ནས་མཇུག་གི་བར་དུ་བཙལ་ཤེས་འདི་དེ་ལ། དེ་ནས་ད་དེ་རྒད་པོ་དེ་གི་ཆི་ཟེར་འདུག་ཟེར་ན། ཨོ་ད་ཁྱོད་ཅི་ཆི་ཡིན་ཟེར་ཟེར་ན་སྔན་ཆད་སྔན་ཆད་ད་ཁོ་ཨ་མྱེས་གི་ཨ་མྱེས་དུས་སུ་ཕལ་ཆེར་ད་དེ་ཡར་མར་ཟེར་ལ། དེ་ནས་རི་དྭགས་སེ་དང་དེ་འདྲ་རྔོན་པ་ཟེར། མེད་སོང་ནི་རེད། ད་རི་མགོ་ལ་འདྲེ་ཁྲིད་ཡ་མེད་སོང་ནི་རེད། རྩ་བ་ཉིད་ནས་མ་རྙེད་རེད་ཟེར་ཅེས་བཤད་སོང་ཟེར་ཅེས་འོ་ལྟར། འོ་ད་དེའི་འདྲེ་ཁྲིད་སོང་ནི་རེད་ཟེར་འདི་ཁོ་ཨ་མྱེས་ཨ་མྱེས་དུས་སུ་འདྲེ་ཁྲིད་སོང་ནི་རེད་ཟེར་མྱི་ཟིག་མེད་འགྲོ་རྒྱུ་དེ་ད་ཕལ་ཆེར་ཁྱོད་ཡིན་ས་བ་ཟེར་ཟེར་ད་དེ་གི་དེ་ཟེར་འདུག་འོ་ན་དེ་ཙི་ཡིན་འདི་དེ་ལ་རྒད་པོ་དེ་བྲག་ཕུག་གི་དེ་ནང་ལ་ལོ་200་ཙམ་ཟིག་རེད་སོང་ཟེར། ཡིན་ན་ཡང་ད་དེ་རྒད་པོ་དེ་རྩ་བ་ཉིད་ནས་སྔན་ཆད་གི་ད་ལོ་སྔན་ཆད་ཁུར་ལོ་དེ་ཡིན་ན་དེ་ས་ཚ་མེད་ད་རྩ་བ་ཉིད་ནས་རེད་མེད་ཟེར། འོ་ཡ་ད་ང་ཚོ་སྒྲུང་གཏམ་དེ་གི་སྟེང་ནས་ག་རེ་འགྲེལ་བཤད་བྱས་ཡོད་རེད་ཟེར་ན་བོད་ཀྱི་སྔན་ཆད་སྔན་ཆད་ནས་བཤད་སྲོལ་ཡོད་པ། དཔེར་ན་ང་ཚོ་འཕགས་པ་ཐོགས་མེད་དང་ནི། རྒྱལ་བ་གཙང་པ་གཉིས་ཀྱི་ལོ་རྒྱུས་བཤད་འདི་དེ་ལ་འཕགས་པ་ཐོགས་མེད་དེ་འདི་རྒྱལ་བ་གཙང་པ་གི་མདུན་ལ་ཕེབས་སོང་ནས། ལྷ་གི་སྔ་དྲོ་བཅས་ལ་བཞུགས་འོང་དུས་དེ་ནས་བྱང་ཆུབ་སྡེ་ལྔ་དེ་བྱང་ཆུབ་སྡེ་ལྔ་དེ་འཕགས་པ་ཐོགས་མེད་ཀྱི་འདི་ད་རྒྱལ་བ་གཙང་པ་གི་མདུན་ནས་ཞུས་དེ་ནས་ལྷ་ཡི་སྔ་དྲོ་བཅས་ལ་བཞུགས་ཏེ་ཚུར་ཕེབས་འདི་དེ་ལ་དེ་ནས་མི་ལོ་50་རེ་སོང་རེད་ཟེར་དེ་འདྲ་བཤད་སྲོལ་བཟོ་ལེ། དེ་ནང་བཞིན་དུ་ད་དམྱལ་བ་དེ་ཚོ་ཐམས་ཅད་ཀྱི་ཅིག་ལོ། འདི་འོ། འདི་ད་དམྱལ་བའི་གི་ཚེ་ཚད་དེ་ཚོ་ཐམས་ཅད་དེ་དང་མི་གི་ཉིན་དེ་ཚོ་ཐམས་ཅད་ད་ཕན་ཆད་རིན་ཐང་གི་ནང་བཞག་ད་ལྟ་དེ་ངོ་འདྲ་ཟིག་ད་ཅིག་ང་ཚོ་གི་ཤེས་ཡོད་རེད། ད་དེ་ཚོ་ཐམས་ཅད་ལ་ལྟ་འང་འདི་དེ་ལ་ཡང་ང་ཚོ་གི་ཅིག་བསམ་བློ་དུས་རྒྱུན་པ་དམངས་ཁྲོད་གི་ཅིག་བསམ་བློ་འདྲ་མིན་སྣ་ཚོགས་ཟིག་ད་ད་ལྟ་དེ་ངོ་འདྲ་ཤེས་ཡོད་ཟིག་ཅིག་ལྷ་དེ་ཚོ་ཐམས་ཅད་གི་ཅིག་ད་དུས་ཚོད་ཐུང་ཐུང་ཟིག་གི་ནང་ལ་མི་ཡི་དུས་ཚོད་ཤིན་ཏུ་ནས་ཀྱང་ཧ་ཅང་ནས་ཀྱང་རིང་པོ་ཟིག་རེད་གསུངས་པ་དེ་འདྲའི་གི་ད་ཅིག་གཏམ་རྒྱུད་ཟིག་བཤད་སྲོལ་ཡོད་པ་དང་དེར་ཁ་ཚང་ཚན་རིག་གི་དབང་དུ་བརྩིས་ན་གི་ད་དེ་ནང་བཤད་སྲོལ་ཟིག་འདུག་དཔེ་ཅིག་དང་འདྲ་ཆགས་ཡོད་ན་བུ་ཆུང་ལོ་5་ཅན་གཉིས། དེ་ནས་ས་སྟོང་འདི་ལ་བཞག་དེ་འདི་ཕ་གིར་བཞག་དེ་ནས་སྐྱེས་དེ་ད་ཁྲི་ཆ་གཅིག་གི་ནང་ན་དུས་ཚོད་ཀྱི་སྔོན་དུ་ན་ད་མངགས་བཞག་ནས་ནམ་མཁའ་ལ་དེ་ཁྲི་ཆ་དེ་ནང་ལ་མངགས་བཞག་ན། དེ་ནས་ད་སྐྱེས་དེ་ནམ་མཁའ་ནས་ལོ་50་ནང་ཟེར་འཁོར་དེ་ནས་ཁྲི་ཆ་གི་ནང་ལ་ད་ལྟ་འདི་ལ་ཚེ་བར་འདི་དེ་ལ། དེ་ནས་ད་ལྟའི་གི་ས་ཐོག་ལ་ཡོད་པའི་བུ་ཆུང་དེ་ལོ་50་རེད་ཚར་རེད་ཟེར། ཡིན་ནའང་ད་ལྟ་ཁྲི་ཆ་གི་ནང་ལ་དེ་ཁྲི་ཆ་ཧ་ཅང་ནས་ཀྱང་མགྱོགས་པ་ཞིག་གི་ནང་ལ་རྒྱབ་སོང་ཟེར། བུ་ཆུང་དེ་འདྲ་ཡིན་ན་ད་དུང་ལོ་5་གི་སྟེང་ལ་བསྡད་དུ་ཡོད་རེད་ཟེར། ཚན་རིག་གི་ད་ལྟ་བདེན་དཔང་བྱས་ཡོད་ལེ། དེ་བྱས་ན་ག་རེ་ཟེར་ན་ད་ང་ཚོ་དམངས་ཁྲོད་ཀྱི་སྒྲུང་གཏམ་དེ་ཀྱང་ད་དེ་དང་འདྲ་བ་ཅིག་འགྲེལ་བཤད་བྱས་ཡོད་རེད་ཟེར། འོ་ལགས་སོ། ད་ང་ཚོ་གི་ད་རིང་གི་དམངས་ཁྲོད་ཀྱི་སྒྲུང་གཏམ་གྱི་དེ་རིང་ད་དེའི་སྒྲུང་གཏམ་དེ་ཁ་ཚང་སྔས་མ་ཡང་ཅིག་བཤད་བཤད་ཚར་དུ་ཡིན་ནའང་ད་དེ་རིང་ཡང་བསྐྱར་ཅིག་ཞུས་པ་ཡིན། དེ་ནས་ད་ང་ཚོ་གི་སྒྲུང་གཏམ་གཉིས་པ་དེ་ག་རེ་ཡིན་ཟེར་ན་ད་ཁ་ཚང་གི་འདི་ལོ་རས་པ། འོ་རྗེ་བཙུན་ལོ་རས་པ་དེ་ལོ་རྒྱུས་ད་ཁོང་རང་གི་རྣམ་ཐར་དེ་དེ་རིང་ཁ་ཚང་དེ་གི་འདབས་ནས་མར་ཞུ་རྒྱུ་ཡིན། དེ་ནས་ཚང་མ་གི་ད་སྙིང་ཐག་མང་ཙམ་ནས་ཞུ་བ།